ད་ཡི་གེ་ཤེས་བཞིན་གྱི་མདོ་ཁོ་རང་དེ་གི་ཤེས་བྱ་རྩ་བའི་མདོ་ལ་ཕར་འགྲོ་གི་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས་ཟེར་དེ་བར་དུ་ཁོ་རང་དེ་བྱང་ཆུབ་སེམས་བྱང་ཆུབ་འདུན་པ་དང་ཤིན་ཏུ་འདུན་པ་དེ་སླེབས་དགོས་རེད་བ། འདུན་པ་གཉིས་དེ་སླེབས་དགོས་རེད་བ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ་ཟེར་བ། དེ་ཁོ་རང་དེ་སྒྲུབ་ཐབས་དེ། དེ་འབྲས་བུ་ཤེས་བཞིན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་གིས་ཨ་ནི་འབྲས་བུ་ཤེས་བཞིན་དེ་ཁོ་ཐོབ་པར་འདོད་ཀྱི་ཡོད་པ་ཡིན་སོང་ཙང་ནི་དེ་ཐོབ་བྱེད་ཀྱི་ཐབས་ལ་ནི། ལམ་ཤེས་བཞིན་ལ་བརྩོན་དགོས་རེད་ཟེར་བ། དེ་གསུངས་འདུག་བ། ད་དེ་ཁོ་རང་དེ་ཉིད་བརྗོད་བྱ་བྱེད་མཁན་གྱི་གཞུང་ཁོ་རང་ད་ལྟ་མར་འགྲོ་བསྡད་ཡོད་དེ། འགྲོ་བསྡད་ཡོད་ཁོ་རང་བརྗོད་བྱེད་ཀྱི་ཚིག་དེ་ཚོ་ཙང་། ཚིག་དེ་གི་དེ་གཞུང་ཤེས་བཞིན་རེད་བ། ད་ཁོ་དེ་མར་འགོ་བཙུགས་དུས་ནས་ཁོ་རང་སེམས་པ་བཟང་པོ་བྱེད་དགོས་རེད་ཟེར་དེ་ཅིག་འདུག་བ། ད་དེ་ལས་ང་ཚོ་ཁ་ས། རྣམ་མཁྱེན་ཚོགས་ཞིང་གི་ཆོས་བཅུ་དེ་རྗེ་བདག་ཉིད་ཆེན་པོས་ང་ཚོ་གསེར་ཕྲེང་ནང་ལ་ས་བཅད་ག་འདྲ་ཞིག་བཀྲམ་བཞག་རེད་བ། ཧ་ཅང་གི་དེ་སྡོམ་ཆེན་པོ་བསྐྱོན་འདུག་བ་རེད་བ། ཁོ་རང་དེ་ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་བ། འོ་དེ། ད་སེམས་བསྐྱེད་དེ་བདག་གཞན་གྱི་གདམས་ངག་ནོད་པ་ཟེར་ཏེ་གདམས་ངག་དང་ཁོ་རང་དེ། བྱང་ཆུབ་སེམས་གཉིས་ཀྱི་མཚམས་སྦྱར་སྦྱོར་བ། མཚམས་སྦྱར་དེ་ཁོ་དེ་འདྲ་ཟིན་དགོས་ཟེར་བ། ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་ཏེ། ད་དེ་གིས་ང་ཚོ་ཡི་གེ་ཡ་བྱང་ཆུབ་སེམས་དཔའ་ནང་བཞིན་གྱི་ང་ཚོ་ཇི་མ་ཇི་བཞིན་ཉམས་ལེན་དུ་ཚད་མཐོ་པོ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ལམ་གྱི་རང་བཞིན་སེམས་བསྐྱེད་པ་ཚོད་འདྲ་བོ་ཅིག་ང་ཚོ་ལས་ཞོགས་ཀས་ནས་བྱས་ནས་ད། འདི་ག་ས་སོ་སོ་གི་ཉིན་ཞག་ཕྲུགས་གཅིག་གི་སྒོ་གསུམ་གྱི་བྱ་བ་ཐམས་ཅད་ནི་གཞན་ལ་ཕན་ཡ་གཅིག་གི་ཆེད་དུ། གཞན་ལ་ཕན་ཡ་གཅིག་གི་ཆེད་དུ་ནི་ཁོ་འགུལ་སྐྱོད་རྒྱག་དགོས་ཡ་བྱེད་པ། ཁོ་ཕན་སེམས་གཅིག་གི་ཁོ་ཟིན་ནས་ནི་བྱ་བ་ག་རེ་བརྩམས་པ་ཡིན་ན། བྱ་བ་ག་རེ་བརྩམས་པ་ཡིན་ན་ད་ང་ཚོ་གོམ་པ་གཅིག་ལ་མ་གཏོགས་མ་རྒྱག་ན་ཡང་། རེད་བ། ཁོ་ཐེག་པ་ཆེན་པོ་ཆོས་ཆགས་ཡོད་རེད་བ། གོམ་པ་གཅིག་མ་གཏོགས་མ་རྒྱག་ན་རེད་བ། ད་དེ་ཡིན་དུས་ད་ང་ཚོ་ཚུར་རྡོག་རྡོག་བྱེད་དུས་ཙམ་པ་ནི་སེམས་ཅན་དེ་བདག་གཞན་གྱི་གདམས་ངག་ནོད་པ་ཟེར་དུ་གོ་ཆེན་པོ་འདུག་ཟེར་བ། ད་ད་ལྟ་སེམས་བསྐྱེད་དུས་ཙམ་པ་ནི་དམིགས་ཡུལ་ཆེན་པོ་ཞེ་པོ་གསུངས་ཡོད་རེད་བ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་ཡག་གི་ཆེད་དུ། རེད་བ། ཨ་ནི་བླ་མེད་རྫོགས་བྱང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་ད་དམ་བཅའ་ཆེན་པོ། དམ་བཅའ་ཆེན་པོ་དེ་འདྲ་ཞིག་བཞག་ཡོད་རེད་བ། ད་དེ་དང་དེ་དང་རྗེས་མཐུན་ལ་ང་ཚོ་ཞོགས་ཀས་ནས། ཁྱོད་ཚོ་དེ་ག་རེ་ཟ། སེམས་བསྐྱེད་ཁོ་ཅིག་སྐར་མ་10་15་ཅིག་ང་ཚོ་ངེས་པར་དུ་མི་སྣ་བཅང་དགོས་ཟེར་ད། ད་ཡིད་བཞིན་ནོར་བུ་དེ་ནི་དུས་རྟག་ཏུ་ད་དབང་ལུང་མན་ངག་ག་རེ་གནང་བ་ཡིན་ན་ཁས་ལེན་དམ་བཅའ་གནང་ཡ་དེ་གནང་བཅུག་ཡ་དེ་ད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ནི་དུས་རྟག་ཏུ་ཁྱོད་ཚོ་ཉིན་རེ་བཞིན་དུ་ད་བསམ་བློ་གཏོང་སྒོམ་ཟེར་ནས་ག་ཚད་དང་ག་ཚད་རོ་ག་ཚད་དང་ག་ཚད་ཕེབས་འདུག་དེ་མ་གཞི་ང་ཚོ་ལ་ཞལ་འདོན་གཞན་པ་དེ་རིང་ཉོ་ས་བ་དེ་གནང་གི་མི་འདུག་གཅིག་གཅིག་གཅིག་འདོན་ཤོག་ཨ། གཉིས་འདོན་ཤོག་ཨ། གསུམ་འདོན་ཤོག་ཨ། བཞི་འདོན་ཤོག་ཨ། དེ་ནི་ཁ་འདོན་ཡར་ཐུར་ཐུར་ཐུར་ལ་སྐད་ཆ་དུ་ཁ་འདོན་ཐུར་ཐུར་ཐུར་འགྲོ། ཨ་ནི་ཚ་ཡ་ཁྱོད་མེད། ཨ་སོ་ལོང་ཕར་རོ། འོ་འདི་སྐུ་མདུན་འདི་གསུངས་མི་འདུག་རྡོག་རྡོག་ཁོ་རང་མ་ཕར་འོང་ད། ད་ང་ཚོ་སྲོལ་རྒྱུན་གྱི་ད་བོད་ལ་ལས་ཀ་ཡ་ཤ་ར་མེད་འདི་ནི་ཡིན་ས་ར་བླ་མ་མང་ཆེ་བ་གི་ཁ་འདོན་གཅིག་ཁས་ལེན་བྱེད་དགོས། སྨྱོ་ཁས་ལེན་བྱེད་དགོས། མ་ཁས་ལེན་བྱེད་དགོས། དེ་ཁ་འདོན་དེ་ཐུར་ཐུར་ཐུར་འགྲོ་རོ། དེ་སྐོར་ར་གཅིག་པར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 ་ཚ་རོ་མ་བྱེད། ཚ་རོ་མ་བྱེད། ཚ་རོ་མ་བྱེད་རོ། ཁ་ཤས་ལབ་འདུག་ད། རྒན་ཁོ་རང་འདི་ཉིན་མོ་ཁོ་ལ་ཞབས་བརྟན་རྒྱུ་དགོང་དག་ཁ་འདོན་སྤོས་ཅིག་ཏུ་ཡར་ཁ་ཆེ་ཚ་རོ་མ་བྱེད། ཅི་བྱེད་འདི་བྱེད་མེད་སོང་ལོ་ཕ་ང་གདོང་དགོས་རེད་ཟེར་འདི་ཚོ་ང་གདོང་ཡོང་གི་འདུག་ཟེར། འདི་འདྲ་ལབ་ངེས་ཡོད་ད། ཁྱོད་ཚོ་འདི་འདྲ་ཆགས་ཉེན་ཁ་ཡོད་འགྲོ། ཁ་འདོན་ཐུབ་པ་ཡང་ཡང་འདོན་འདོན་འདོན་རོ། ད་བྱེད་དགོས་མ་བྱ་བྱེད། འོ་ད་དེ་ཡིན་ནི། ད་ཆ་ང་ཚོ་འདི་བརྗོད་ཞུ་ཡ་དང་པོ་དེ་ནང་ལ་ང་ཚོ་འགྲོ་ཚར་རེད་ད། ད་དེ་ཡིན་དུས་འདི་ནང་མ་བབས་དགོས་འདུག་ཟེར་བ། ང་ཚོ་གང་ཡོད་པ་དེ་ད་སེམས་པ་བཟང་པོ་བྱེད་ཡ་དེ་ཡིན་བསམ་ནས་སོ་སོ་སྤོབས་པ་བྱེད་རོ། ཁོ་འདི་དགེ་ཕྲུག་དང་འདི་ཚོ་ཡན་དུ་ཚོ་ལས་ཁྱོད་འདི་ཡིན་ད་ང་གཉིས་འདི་ཡིན་ད་ཟེར་ནས་ཁོ་ལ་དཔེ་ཆུང་ཆུང་སྒང་ནས་དཔེ་ཨམ་ཅོག་ནང་ལ་དཔེ་རྡོ་ལ་རི་མོ་བརྐོས་ནང་བཞིན་མ་སེམས་ནང་ལ་མ་མཐུག་པོ་ཅིག་མ་འཛུལ་ཡ་ཅིག་བག་ཆགས་མཐུག་པོ་བྱེད་ཡ་ཅིག་ཆུང་ཆུང་སྒང་ནས་མ་བཟོ་དགོས་ཀྱི་འདུག་བ། བཟོ་ཐུབ་ཀྱི་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། ད་ཁོ་རང་ཚོ་དམར་པོའི་ལྟ་གྲུབ་འཛིན་མཁན་ཚོ་གིས་ཁོ་དེ་ནང་བཞིན་བྱས་ནས་དམར་པོའི་ལྟ་གྲུབ་ལ་དགའ་མཁན་ཅིག་ཁོ་ཆུང་ཆུང་སྒང་ནས་ཨམ་ཅོག་ནང་ཁྲི་སྟོང་འབུམ་བླུགས་ནས་ཁོ་ཚོ་གི་ཀླད་པ་བཀྲུས་ནས་དེ་བཟོས་ཡོང་གི་ཡོད་རེད་ད། ད་མང་གཙོ་ལྟ་གྲུབ་ཁོ་རང་ཚོ་ནུབ་ཕྱོགས་པ་ཚོ་ད་དེ་ལྟ་གྲུབ་དེ་ཤུགས་ཆེན་པོ་ཞིག་འཛིན་གྱི་རེད་བ། འོ་དེ་ཁོ་རང་ཚོ་དེ་སློབ་གྲྭ་ནང་མར་བླུགས་ནས་སྤུ་གུ་དེ་ཡར་འཚར་ལོངས་བྱེད་དུས་དམངས་གཙོ་ལ་དགའ་མཁན་ཅིག་ཁོ་ཚོས་བཟོས་ཡོང་གི་ཡོད་རེད་ད། རེད་བ། ད་ཁ་ཆེ་གི་ཁོ་རང་མུ་སི་ལིམ་ཁོ་རང་ཚོ་དེ་ཆོས་དཔོན་དེ་ཚོ་གི་དཔེ་ཆོས་དཔོན་ཡིན་ན་འགྲིག་གི་འདུག་དེ་ནས་ཕ་མ་ཡིན་ན་འགྲིག་གི་འདུག་འོ་སྤུ་གུ་ཆུང་ཆུང་དེ་དཔེ་ཆོས་འདི་ལས་རྩ་ཆེ་དུ་ཡོད་མ་རེད་ད་ཟེར་བ། གལ་སྲིད་ཁོ་ཁྱོད་སྲོག་ཡིན་ན་བཏང་དགོས་རེད། དེ་བཏང་ན་ཁྱོད་རང་ཤི་སོང་ན་ཨ་ལ་རྩ་ལ་ཡར་འགྲོ་100%་རེད་ཟེར་ནས་པ་ཆུང་ཆུང་སྒང་ནས་ཨམ་ཅོག་ནང་ཨམ་ཅོག་བླུགས་དུས། ཁོ་བེད་དུ་ཁོ་རང་འདི་བློ་ཁོག་ཞིག་སྐྱེས་འགྲོ་གི་འདུག་བློ་ཁོག་ཞིག་སྐྱེས་ནས་འདི་སྲོག་བློས་བཏང་ཡ་ནི་ད་ཡ་ང་བག་ཚ་ཁྱོན་མེད་མཁན་བཟོས་བཞག་པ་རེད་ད། རེད་བ། ད་དེ་འདྲ་བཟོ་ཐུབ་ཡོད་ན་ང་ཚོའི་ཚུར་ཕྱོགས་དེ་ལས་ སེམས་བཟང་པོ་བྱེད་དགོས་པ་དེ་ཧང་སང་ཡག་གི་ད་རྒྱུ་མཚན་ལྡན་པ། ཧང་སང་ཡག་གི་ད་རིན་ཐང་ཆེན་པོ། བྱིན་རླབས་ཆེན་པོ། ཁྱོད་པོ་84000་གི།